ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཉིན་ཐོ་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ཀྱིས་ཨ་ནི་ང་ཚོ་ད་བོད་པ་གི་ཡུ་ཊུབ་པར་ཡོད་ན་མེད་ན་ཊེཌ་དཀོན་མཆོག་ཨ་ནི་ཁོ་རང་གིས་ཁ་སང་ང་ཚོ་གཉིས་ལྡི་ལི་ཐུག་དུས་ག་དུས། ཨ་ནི་ཁོ་རང་གིས་ང་ཚོ་གཉིས་ལ་གིཕ་ཅིག་སྤྲད་ཟེར་ར། རེད་རེད་རེད། འོ་འདི་གིཕ་དེ་ནི་དེ་རིང་ང་ཚོ་གཉིས་ཨན་བོག་སིང་བྱས་ར། ཨ་ནི་ཁོང་གིས་ང་ཚོ་གཉིས་ལ་གིཕ་ག་རེ་སྤྲད་མེད་དེ་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། རེད་རེད་རེད། ཨ་ནི་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ང་ཚོ་ད་ལྟ་ཁ་ཟས་ལོ་གསར་སླེབས་ར་ཡོད་རེད་ཡ། ང་ཚོ་གཉིས་ད་ལྟ་ཁ་ཟས་ཨོ་ཌར་50ཅིག་སླེབས་ཟེར་ར། འོ་འདི་ལས་འདི་རྗེས་ལ་ང་ཚོ་གཉིས་ཁ་ཟས་ཨོ་ཌར་ལེན་མེད་ར། རེད་རེད་རེད། ཨ་ནི་ལོ་གསར་སླེབས་ར་བྱེད་དུས་ཨ་ནི་ང་ཚོ་གཉིས་ནང་ལ་གྲ་སྒྲིག་བྱེད་དགོས་ར། ང་ཚོ་ཨ་ཅག་ཁོང་ཚོ་ཚུར་སླེབས་རེད། ད་ཨ་ནི་ནང་ལ་ཨ་ནི་ལོ་གསར་བཏང་ཡ་ར། དེ་འདྲ་སོང་ཙང་ཨ་ནི་ཁ་ཟས་དེ་ནི་ད་ལྟ་གནས་སྐབས་མཚམས་བཞག་ཡ་ར། རེད་རེད། ཨ་ནི་ཁ་ཤས་ང་ལ་ཁ་པར་སླེབས་འདུག་ཁ་ཟས་ཡོད་ཁ་ཟས་ཡོད་ལབ་ནས་ཡ། ད་ལྟ་མེད་ར། ཚང་མ་ལ་དགོངས་འགལ་མེད་པ་ཞུ། རེད་རེད། ཨ་ནི་ག་ལབ་ཡ་ལབ་ན། ད་ལྟ་ང་ཚོ་ཨ་ནི་ཁ་སང་ཉེ་ཆར་ང་ཚོ་ལྡི་ལི་འགྲོ་དུས་ཊེཌ་དཀོན་མཆོག་ཨ་ནི་ཐུག་ར། ཨ་ནི་ཁོ་རང་ཐུག་དུས་ག་དུས་ཧང་སང་ཡ་དགའ་པོ་བྱུང་སོང་ར། ག་ཅི་ལབ་ན་ང་ཚོ་གཉིས་འགྲོ་ཡོད་ན་ཕྱི་ལོགས་ལ་ད་ལྟ་ཇ་འཐུང་བསྡད་དེ་ཡོད་ར། རེད་རེད། ཨ་ནི་ཁོ་རང་གིས་ང་ཚོ་གཉིས་ཚུར་ངོ་ཤེས་ནས། ཨོ་ཊི་བེཊ་རྡོ་རྗེ་ལབ་སོང་ར། ང་ད་ཧང་སང་སོང་ཡ། ཁོ་རང་གིས་ང་ཚོ་ད་ཡུ་ཊུབ་འགྲོ་ལྟ་ཡོད་ཧ་གོ་མ་སོང་ར། ལྟ་གི་འདུག་ཨ་ཁོ་རང་གིས་ར། ཨ་ནི་ཚུར་ངོ་ཤེས་དུས་ཚུར་ལམ་སང་སྐད་ཆ་བཤད། ཨ་ནི་ཇ་འཐུང་མཉམ་དུ་བསྡད་ཡོད་ར། རེད་རེད། འདི་རྗེས་ལ་ཁོ་རང་གིས་ལབ་སོང་ར། ཨ་ནི་དུས་ཚོད་ཁོམ་ན་ཁོ་རང་གི་སི་ཊོར་ལ་ཕེབས་རོགས་བྱེད་ལབ་སོང་ར། ཡ་ཡ་ཡིན་ད་ཡིན་ལབ་ཡིན་པ། ཨ་ནི་ཁོ་རང་ང་ཚོ་གཉིས་ཀྱི་ད་ཕེ་ཝ་རི་ཊི་ཡུ་ཊུབ་པར་ར། རེད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་གཉིས་ཐུག་ཡ་ར་ར། ཨ་ནི་དཔེ་དགའ་སོང་། ཨ་ནི་ཐུག་ཨ་ནི་ང་ཚོ་ཁོ་རང་ང་ཚོ་གཉིས་ལ་གིཕ་དེ་སྤྲད་སོང་ར། སྤྲད་སོང་སྤྲད་སོང་། ཨ་ནི་ཁྱེད་རང་ཅིག་ལབ་ཡ་ཡ་ཅིག་གསུངས་དང་། ང་ཁ་མང་དྲགས་ཤག། ང་ག་རེ་ཡོད་ལབ་ཡ་ཡོད་ཟེར་ན། ཊེཌ་དཀོན་མཆོག་ནི་མི་སྒེར་ལ་ང་གཉིས་ལྡི་ལི་ལ་ཐུག་དུས་སྐབས་སུ་དང་པོ་ཐུག་དུས་ནས་ཁོང་གི་དངོས་གནས་ཁོ་རང་མི་ཁོ་རང་རྩེ་གྲ་འདུག་ར། རེད་རེད། མི་ཡག་པོ་འདུག་དངོས་གནས་ཁོ་རང་། ཧང་སང་ཉམ་ཆུང་། ཧང་སང་ཉམ་ཆུང་། ལྟ་བ་མཐོན་པོ་དེ་རྩ་ནས་མི་འདུག་ར། རེད་རེད་རེད་རེད། ནི་ལམ་སང་ཁོ་རང་ཨེ་འདྲ་བྱས་སོང་། ཊི་བེཊ་རྡོ་རྗེ་ལ་ཨེ་འདྲ་བྱས་ནས། ཨོ། ནི་ཇ་ཅིག་ཆང་འཐུང་ཡིན། ནི་དེ་སང་ཉིན་དེ་ལ་ནི་ད་ལྟ་རྡོ་རྗེ་གི་ལབ་རྒྱུ་ནང་བཞིན་རེད། ནི། རེད་རེད་རེད། ཡིན་གཅིག་མིན་གཅིག་ཐུག་པ་ཅིག་ཤོད་ལ་ཟེར་ནི་ཐུག་སོང་ར། ནི་ཁོང་གི་ཚོང་ཁང་ནང་ལ་སོང་། ནི་ཅ་ལག་དེ་ཚོ་དེ་ཚོ་དེ་ཚོ་སྟོན་ཡོད་ར། རེད་རེད་རེད་རེད། དེ་ཚོ་སྟོན་དུས་སྐབས་སུ་ནི་ཁོང་གིས་ང་གཉིས་ལ་གིཕ་ཅིག་སྤྲད་ཡོད་རེད། རེད་རེད། དཔེ་མ་སྲིད་ཁོ་རང་ལ་ཐུགས་རྗེ་གནང་ལབ་ཡ་ར། ནི་ཁོ་རང་མི་དཔེ་ག་རེ་ད། ནམ་རྒྱུན་ཁ་པར་ནང་ལ་ཡོད་རྒྱུ་ནང་བཞིན་དངོས་གནས་ཐུག་ན་དཔེ་དེ་འདྲའི་རང་རེད་ཤག་ར། རེད་ཤག་རེད་ཤག། མི་ཏིས་ཁ་ལོ་ད། ཟང་ངེ་ཟིང་ངེ་མི་བཅོས་ཡ། མི་འཇམ་པོ་སིམ་པལ་ཡ། དཔེ་མ་སྲིད་ཡག་པོ་འདུག། འདུག་འདུག། ཨ་ནི་དེ་འདྲ་བྱས་ནས་ཁོ་རང་གིས་ང་ཚོ་གཉིས་ལ་གིཕ་ཆུང་ཆུང་སྤྲད་འདུག་ཨ་ནི་དེ་འདྲ་སོང་ཙང་ཁོ་རང་གིས་ང་ཚོ་གཉིས་ལ་གིཕ་ཅིག་སྤྲད་སོང་ར། ཨ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་འདི་དེ་རིང་ཨན་བོག་སིང་བྱས་ཡིན། འདི་གིཕ་འདི་ཁོ་རང་གི་ཚོང་ཁང་ཡོད་རེད་དེ། ཊེཌ་སི་ཊོར། ཊེཌ་སི་ཊོར་ཡོད་དུས་ག་དུས་ད་ལོ་གསར་སླེབས་ར་ཡོད་ར། ཨ་ནི་ཁོ་རང་འགྲོ་ཡོད་ན་ད་ལྟ་ཁོ་རང་གི་ཚོང་ཁང་ནང་ལ་བོད་པ་ཁམས་ཆེན་འདུག་ར། ཨ་ནི་དབུས་གཙང་ཆུ་བ་འདུག། ཨ་ནི་བུ་སུ་དབང་ཕྱུག་འདུག། ཨ་ནི་ད་ང་ཚོ་ཊི་ཤར་ཡ་འདྲ་མི་འདྲ་འདུག། ཨ་ནི་རྒྱན་ཆ་འདུག་ར། ཨ་ནི་ལོ་གསར་སླེབས་ར་ཡོད་དུས་ཚང་མ་གཟིགས་ག་ཕེབས་རོགས་བྱེད་དེ། ཁོ་རང་གི་ཚོང་ཁང་ཊེཌ་སི་ཊོར། ད་ང་ཚོ་གཉིས་ཀྱིས་ད་ལབ་དགོས་མ་རེད་ར། རེད་རེད། ཚང་མ་གིས་ཧ་གོ་ས་རེད། ཡིན་ན་ཡང་ང་ཚོ་གཉིས་ཀྱིས་ད་གང་མང་མང་ཕེབས་རོགས་བྱེད། ལོ་གསར་སླེབས་ར་ཡོད་རེད། སེམས་པའི་བྱེད་རོགས་བྱེད་ཡ། ཉོ་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད། ཁོང་འགྲོ་མི་དཔེ་མ་སྲིད་ཡག་པོ་འདུག་ར། ང་ཚོ་གཉིས་ལ་རྔན་པ་ག་སྤྲད་ལབ་ན། ད་ལྟ་ར་འདི་ཚེ་རིང་ཁ་ཕེ་ད། ང་ཚོ་གཉིས་ལ་རྔན་པ་ཊི་ཤར་གཅིག་གཅིག་སྤྲད་སོང་ར། འདི་ཁོ་རང་གི་བྷི་རེན་ཌི་ཡིན་ས་རེད་ཡ། འདི། འདི་ག་ལ་དམིགས་བསལ་གྱི་ག་རེ་སྙིང་རྗེ་པོ་མཐོང་སོང་ལབ་ན། ང་ཚོ་གི་བོད་ཀྱི་རྒྱལ་དར་མཉམ་དུ་དེ་1959། དུས་དང་རྣམ་པ་ཀུན་ཏུ་ང་ཚོ་དྲན་པ་བརྗེད་མི་དགོས་ཟེར་ར་ཉིན་མོ་བྱ་འོང་དེ་རེད། ཨ་ནི་དེ་དྲན་པ་བརྗེད་ཡོད་མ་རེད། སོ་སོ་རང་བཙན་ཤོར་ཚར་རྒྱུ་མི་རེད་ར། ང་ཚོ་ག་དུས་ན་དྲན་པ་བརྗེད་ཡོད་མ་རེད་ཡ། རེད་རེད། དེ་འདི་ག་འདྲ་སྙིང་རྗེ་འདི་ག་རེད། འགྲམ་ལ་སྟོན་དང་། འདི། བོད་ཀྱི་དར་ཆ་དང་1959། 1959དེ་དུས་ནམ་ཡང་བརྗེད་མེད་ལབ་པ་རེད། བརྗེད་མེད་ལོང་ཤོག་འདི་སྤྲད་སོང་། འདི་རྗེས་ལ་ཚེ་རིང་ཁོ་རང་ལ་འདི་སྤྲད་སོང་རེད། དེ་འདི་ག་རེད་སྟོན་དང་འགྲམ་ལ། འགྲམ་ལ་ངས་སྟོན་དགོས་རེད། འདི་རེད། ངས་ད་ངས་ཁ་ཕྱེ་དགོས་ར། ཨན་བོག་སིང་བྱས། ཨན་བོག་སིང་བྱས་ཡིན་པ་ལ། ཨན་བོག་སིང་བྱས་སོང་ནས་ཁོ་རང་། འདི། ཨ་ནི་ཁོ་རང་གིས་ཚེ་རིང་ལ་འདི་སྤྲད་སོང་ར། ལྡེ་མིག་བཏགས་ས། ལྡེ་མིག་བཏགས་ས་ཅིག་སྤྲད་སོང་ར། འདི་ད་འདི་རྟེན་འབྲེལ་དཔེ་བཟང་པོ་ཅིག་ཡིན་ས་ཡོད་ར། ད་འདི་ལྡེ་མིག་འདི་ག་པར་བཏགས་དགོས་མེད་ཉི་མ་གཅིག་སྟོན་དགོས་ར་ཁྱེད་རྣམ་པ་ཚོ་ལ་ར། འདི་ད་འདི་ལྡེ་མིག་བཏགས་ཡ་སླེབས་རོགས་ཡོད་ར་ད། ཡ་ཡ་འདི་སྤྲད་སོང་། ཨ་ནི་ང་རང་ལ་འདི་གིཕ་ཆུང་ཆུང་ཅིག་འདི་སྤྲད་སོང་ར། འདི་གིཕ་འདི་གསེར་ར། ཨོ། གསེར་གྱི་ལྕགས་ཐག་གསེར་རེད་ཡ། གསེར་ནང་བཞིན་རེད་ད་དེ། དེ་གསེར། གསེར་གྱི་ལྕགས་ཐག་ཁྱེད་རྣམ་པ་ཚོ་དེ། ཊེཌ་སི་ཊོར་ཁོ་རང་ཅིག་རེད་ད་རྒྱན་ཆ་འདི་ར། འདི་ངའི་དགའ་བོ་ལ་ཉོས་ཡོད་ར། ཨ་ནི་ཁོ་རང་གིས་ཨ་ནི་རིན་མེད་སྤྲད་སོང་ར། ཐུགས་རྗེ་གནང་ལབ་ཡ་ར། ཝེ་ལེན་ཊའིན་གིཕ་ཊི་ཡ། ད་འདི་ཝེ་ལེན་ཊའིན་སླེབས་རོགས་ཡོད་ར། འདི་གིཕ་ཊི་ཡིན་ད། ངའི་དགའ་བོ་ལ་ཡ། དེ། འོང་འདི་རེད། དེ་རེད་ར། དེ་འདི་ངས་ཉོ་གྲབས་བྱས་ཡིན་པ། རེད་རེད། ནི་ཡང་ཁོང་གིས་ང་ལ་གིཕ་ཊི་སྤྲད་སོང་ར་ངན་པ། རེད་རེད་རེད། ནི་འདི་ཆ་ལ་སྤྲད་ཡོད་རེད། ནི་ཁོང་གིས་ཊི་ཤར་ཕ་ཡ། རེད་རེད། ད་འདི་ང་ཚོ་གཉིས་ད་ལྟ་ཊི་ཤར་འདི་དཔེ་གནང་འགྲོ་སོང་ར། འདི་འདྲ་སོང་ཙང་ང་ཚོ་གཉིས་ད་ལྟ་ཊི་ཤར་འདི་ཨ་ནི་གོས་ཐུང་སྒང་ལ་གཅིག་གྱོན་ནས་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། རེད་རེད། ཕྱུ་པ་སྒང་ལ་གྱོན་ནས་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། རེད་རེད། ཡ་ཡ། ད་ལྟ་འདི་སྟོན། ཕྱུ་པ་དང་གོས་ཐུང་སྒང་ལ་གྱོན་རྒྱུ་འདི་ཁྱེད་རྣམ་པ་ཚོ་ལ་སྟོན་དགོས། སྟོན་གི་སྟོན་གི་བྱེད་དགོས། ང་གཞས་གཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བཙལ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་ཅིག་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཧང་ཡ་ཡ་ང་ལ་གནང་བྱུང་། ངའི་བརྩེ་བའི་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་ཁྱེད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། ངེད་ཀྱི་གཞས་གཅིག་བཏང་བ་གཅིག་པོ་མེད། མི་ཚེ་སྐྱེལ་དུས་ག་དུས་ཡིན་ནས་རྒྱུ་དྲན། ད་འདོད་ཁྱེད་ཀྱི་སེམས་ཆུང་དེ་ལ་ཕོག་བྱུང་ན། དགོངས་དག་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་ཁྱེད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ ཨ་མ་ཁྱེད་ཀྱི་བུ་ཆུང་དེ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་དེ་ལ་ནི་ཊེཌ་བྷའི་གི་ནི་ཊི་ཤར་དེ་ད་ལྟ་ང་ཚོ་རེབ་ཨབ་བྱས་ར། ཨ་ནི་གོས་ཐུང་མཉམ་དུ་གྱོན་ན་དཔེ་ལེན་པོ་འདུག་ཨ་ནི་ཕྱུ་པ་མཉམ་དུ་གྱོན་ན་དཔེ་ལེན་པོ་འདུག་ར། དམིགས་བསལ་གྱི་ཕྱུ་པ་མཉམ་དུ་གྱོན་ན་འདི་དཔེ་ཡག་པོ་འདུག་ར། འདུག་འདུག་འདུག་ 1959 བོད་མི་ལངས་ཤོག་ནི་བོད་ཆས་གྱོན་གྱི་ར་ས་ལག་པ་ལ་ཡ། ཨ་ནི་ཧང་སང་ཡང་ཊི་ཤར་ཡག་པོ་འདུག་ར། དབྱར་ཁ་འདི་ཉོ་ཐུབ་ན་དཔེ་ཡག་པོ་འདུག་ར། འདུག་འདུག་མཉམ་དུ་ཕྱུ་པ་མཉམ་དུ་གྱོན། གོས་ཐུང་མཉམ་དུ་གྱོན། ག་བ་ག་ས་འགྲོ་གི་ར། དེ་ག་ནི་སྙིང་རྗེ་མཐོང་གི་འདུག་ཡ། བོད་པ་གི་དར་ཆ་དང་ནི་མཉམ་དུ་1959 དེ་ག་ནི་ཡག་པོ་མཐོང་གི་འདུག་ད། མཉམ་དུ་དམིགས་བསལ་འདི་ཕྱུ་པ་མཉམ་དུ་གྱོན་ན་ཡ་ཡའི་སྙིང་རྗེ་མཐོང་གི་འདུག་ར། ཨ་ནི་སྒོར་གཞས་འགྲོ་བ་འཁྲབ་པ་འགྲོ་གི་ར། ཕྱུ་པ་མཉམ་དུ་གྱོན་གི་ར། 1959 དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་རྒྱུ་དེ་ཚོ་གི་ཉོ་ན་དཔེ་ཡག་པོ་འདུག་ར། ག་ཅི་ལབ་ན། ཕྱི་རྒྱལ་ཁེ་ན་ཌ་ཨ་རི་དེ་ཚོ་སྒོར་གཞས་མང་པོ་འཁྲབ་ཀྱི་ཡོད་ར། རེད་རེད་རེད། ཨ་ནི་ཕྱུ་པ་གི་མཉམ་དུ་འདི་གྱོན་ན། ཨ་ནི་བི་ཌི་ཡོ་ནང་ལ་འདི་མཐོང་འདུག་ར། དཔེ་སྙིང་རྗེ་མཐོང་གི་རེད་ཡ། འདི་ཕྱུ་པ་མཉམ་དུ་དཔེ་ལེན་པོ་འདུག་ཕྱུ་པ་ནག་པོ་མཉམ་དུ་ཊི་ཤར་དཀར་པོ་འདི་59། ཨ་ནི་འདི་ག་བ་ལ་ཡོད་ལབ་ན་ཊེཌ་གི་སི་ཊོར་ལ་ཡོད་རེད། ཉོ་རོགས་བྱེད་གང་མང་མང་ཡ། རེད་རེད་རེད། འདི་ཊེཌ་སི་ཊོར་ལ་ཡོད་རེད། འདི་ལག་མ་ཁ་བྱང་བཞག་བཞག་ངེས་ཡ། ཁ་བྱང་བཞག་བཞག་ཆོག་རེད། ཊེཌ་སི་ཊོར་ལ་ཡོད་རེད། འོ་འདི་རེད་ར། ཨ་ནི་འདི་དཔེ་ཡག་པོ་འདུག་ཡ། གོས་ཐུང་མཉམ་དུ་གྱོན་ན་དཔེ་ཡག་པོ་འདུག་ཕྱུ་པ་མཉམ་དུ་གྱོན་ན་དཔེ་ཡག་པོ་འདུག་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་དེ་རིང་གི་བརྙན་ཐུང་དེ་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་མཐའ་མ་དེ་ལ་ག་ལབ་ཡ་ལབ་ན། ཊེཌ་དཀོན་མཆོག་ལ་ཨ་ནི་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་རེད་རེད་གིཕ་སྤྲད་པ་དེ་ལ་ཡ། ཨ་ནི་གཞན་པ་ག་ལབ་ཡ་ལབ་ན། དུས་དང་རྣམ་པ་ཀུན་ཏུ་སོ་སོ་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་གྲོང་པ་ཁྱིམ་མཚེས་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། རེད་རེད། ཨ་ནི་མཐའ་མ་དེ་ལ་བོད་རྒྱལ་ལོ། ཨ་ནི་བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། དེ་དྲན་པ་བརྗེད་ཡ་མ་ད། འདི་བརྗེད་ཡ་མ་ད། ཡ་ཡ་བའི། ནེག་སི་ཊི་བི་ལོག་ལ་མཇལ་ཡོང་ར། རེད། བའི་བའི། ཚེ་རིང་ཚང་མ།